ང་ལོ་3་ཞིག་ང་དུས་བྱས་གཟུགས་པོ་ནས་ཁྲག་ཐོན་འདྲ་བྱས། ཨ་ནི་ཨེམ་ཆི་ལ་སྟོན། ཨ་ནི་ཨེམ་ཆི་ལ་སྟོན་དུས་ཨེམ་ཆི་ལགས་དེ་ཚོས་ལབ་ཡ་ལ་ད་ང་ཚོ་བུད་མེད་ཀྱི་དཀའ་ངལ་ཞོ་ར་དེ་རེད་ལབ་བྱས་དུས་བྱས་ནས་ལྷག་སོང་། ང་ཡང་སེ་ཡང་སེ་དྲན་པ་འཐོར་བྱེད་ཀྱི་ཡོད། ངའི་ན་ཚ་དེ་ཧ་གོ་ཡ་ལ་ལོ་3་འགོར་སོང་། ད་དུང་མི་དེ་ཚོས་ང་ན་ཚ་ཡོད་པ་ཧ་ཡང་གོ་མི་འདུག་ངའི་པཱ་ལགས་ཡི་ཀེན་སར་ན་བྱས་གྲོངས་རེད། ང་ཡི་ད་ལྟ་ནད་པ་ཡིན། ད་དུང་ང་དེ་ལ་གདོང་ལེན་བྱེད་ཀྱི་ཡོད། དེ་ངས་ལས་སླ་བོ་མེད་པ་ད་ཧ་གོ་ཡོད། ཡིན་ནའི་ད་དུང་དུས་ཚོད་འགོར་གྱི་རེད། ཡིན་ནའི་ད་ངའི་ཨ་མ་ལགས་དང་ངའི་སྤུན་ཀྱག་གྲོགས་པོ་གྲོགས་མོ་ཚང་མ་གིས་ང་ལ་རོགས་པ་བྱེད་རྒྱབ་སྐྱོར་བྱེད་དུས་ངས་ཀེན་སར་ལ་འཛིང་ཐུབ་ཀྱི་རེད་བསམ་གྱི་འདུག་ད་མ་ཤི་བར་དུ་ད་ང་སྨན་ཟ་དགོས་རེད་དེ། ད་ད་ལྟ་གསོན་པོ་ཡིན་པ་ཧ་གོ་བྱས་ང་དཔེ་དགའ་བོ་འདུག་ངའི་མིང་ལ་བསྟན་འཛིན་ཆོས་སྐྱིད་ལབ་ཡོད། ཨ་ནི་ང་བོད་པ་ཅིག་ཡིན། ང་མུ་མཐུད་ནས་མི་ཚེ་སྐྱེལ་གྱི་འདོད་པ་ཡོད། ཨ་ནི་མི་ཚེ་སྐྱེལ་གྱི་ཡོད། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་།